དེ་རིང་གི་དུས་ཚོད་འདི་ཤིན་ཏུ་ངོ་མཚར་ཆེ་བ། ཁྱད་པར་འཕགས་པ། བཀྲ་ཤིས་པའི་དེ་ནས་ཉིན་མོ་ཞིག་རེད། དེ་ལ་ཡང་ད་ཡིན་པའི་རྒྱུ་རྐྱེན་རབ་ཏུ་མང་པོ་ཞིག་འདུག་སྟེ་ན་ད་མང་པོ་ཞུ་བསྡད་ན་དུས་ཚོད་དཀའ་ཡ་རེད། དེ་ནས་ད་མདོར་བསྡུས་ཙམ་ཞིག་ཞུ་ན། ཨང་དང་པོ་ང་རང་ཚོ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་ཁོང་གིས་མི་ཁོ་རང་ཐུགས་ལ་སྙིང་ནས་བརྣག་པའི་འདོད་དོན། འོ་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་ནི་སྔ་འགྱུར་གྱི་བསྟན་པ། ཁྱད་པར་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདེ་སྐྱིད་ཀྱི་ཆེད་དུ། དེ་ནས་རྣམ་གྲོལ་གླིང་བསྟན་དང་བསྟན་པ་བྱེད་པ། དེ་ག་ནང་བཞིན་གྱི་བཤད་གྲྭ་སྒྲུབ་གྲྭ། བཙུན་དགོན། འདི་སྐད། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་དང་ཐུག་གནང་བ་དེ། ད་ལོ་ངོ་60་ཐམ་པ་ཧྲིལ་པོ་འཁོར་བའི་དུས་ཆེན་ཁྱད་པར་ཅན། ང་རང་ཚོ་བོད་ལུགས་སྲོལ་ལྟར་བརྩིས་ན་ད་རབ་བྱུང་གཅིག་ཆ་ཚང་གི་ནང་ལ་ཡང་ད་རིན་པོ་ཆེ་གི་མཛད་པ་དེ་ནས་བསམ་མི་ཁྱབ་པ་ཅིག་ང་ལ་ཞུ་མ་དགོས་པ་ཚང་མས་མཁྱེན་གསལ་ལྟར། ཁྱད་པར་དུ་ད་རེས་ང་རང་ཚོ་དུས་ཚོད་བཟང་པོ་འདི་དང་འབྲེལ་ནས་ད་ནས། ཤར་རྒྱལ་བ་དཔལ་ཡུལ་བའི་སྲིད་ཀྱི་མངའ་བདག་རྒྱལ་རབས་12་པ་སྐྱབས་རྗེ་ཀུན་མཁྱེན་རིན་པོ་ཆེ་ཨ་ནི་འདི་ག་ལ་ཡང་དེ་ནས་ཕེབས་ཐུབ་པ་དེ་ང་རང་ཚོ་ཚང་མ་གི་བསོད་ནམས་ཀྱི་གོ་སྐབས་ཆེན་པོ་ཐོབ་པ་ཞིག་རེད། དེ་ནས་དེ་རིང་གཙོ་བོ་ཞུ་ཡས་དེ་ཡང་ད་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་ཁོང་གི་ཐུགས་ཀྱི་ཐུགས་བཞེད་དང་། དེ་ནས་ཡང་སངས་རྒྱས་ཀྱི་བསྟན་པ་གཞི་འདུལ་བའི་ཆོ་གའི་བསླབ་པ་དང་བཅས་པ། འོ་དེ་ནི་ནང་འོ་དེ་ནས་གསང་སྔགས་བླ་མེད་ཀྱི་དེ་ནི་རྒྱུད་སྡེ་གི་འོ་ཐོས་བསམ་སྒོམ་གསུམ་གྱི་དེ་ནི་ཉམས་ལེན་དང་བཅས་པ། འོ་ད་དེ་འདྲ་གི་དེ་ནི་སངས་རྒྱས་ཀྱི་བསྟན་པ། འོ་དེ་ནས་བསྐུལ་ཡས་ཀྱི་ཆེད་དུ། འོ་དེ་ནས་ཁོང་གི་ཐུགས་བཞེད་དེ། ད་སྔར་ནས་ལན་མང་པོ་ཞིག་ང་རང་ཚོ་ཐམས་ཅད་ཀྱི་འདི་ཡོངས་རྫོགས་ཀྱི་བསམ་ཚུལ་ཁོ་ད་གཅིག་གྱུར་གྱི་ཐོག་ནས་འགྲུབ་པ་འགྲུབ་ཏུ་འགྲོ་བཞིན་པ་རེད། ཁྱད་པར་དུ་ཡང་ད་ལྟ་འོ་དེ་ནས་འདི་ག་ལ་ཡང་ད། ད་ལྟ་ང་ཚོའི་མཐོ་སློབ་གདོང་དམར་ཆོས་གྲྭའི་དྲུང་ལས་ནས་ད་ལོ་ངོ་དགུ་རིང་གི་འདི་ཆོས་པ་སློབ་གཉེར་མཐར་སོན་པའི་སློབ་དཔོན་དེའི་ནང་ནས་ད་མཁན་པོའི་འོས་གྲས་ཆ་ཚང་ལ་འོ་དེ་ནས་ད་ལྟ་འོ་དེ་ནས་མཁན་པོའི་མངའ་གསོལ་ཕལ་ཆེར་300་ཙམ་དང་། དེ་ག་ནང་བཞིན་ཨ་ནི་ཀྲུང་གོའི་བཤད་སྒྲུབ་གླིང་གི་ད་ལོ་ངོ་མང་པོ་ཅིག་གི་རིང་ལ་ཡང་ང་རང་ཚོ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཐུབ་མི་ཐུབ་འདྲ་བའི་ད་ད་ལོ་དེ་ནི་འཕྲོ་མཐུད་རྣམ་པ་གཉིས་རེད། དེ་ག་ནང་བཞིན་ང་ཚོ་དེ་ནི་ཁྲལ་བསྡུ་ལས་འཛིན་རེད། དེ་ག་ནང་བཞིན་ས་གནས་ཀྱི་རྙིང་མའི་དགོན་སྡེ་ཁག་ལ་ལྷག་ཏུ་བཀའ་བསྡུར་གནང་བྱས་ནས་ཨ་ནི་ད་ལོ་གཅིག་གི་མཁན་མོའི་གི་ཤེས་ལྡན་འོ་དེ་དང་འབྲེལ་ཏེ་ཡོད་པ་དང་དེ་ནི་མཁན་མོའི་མངའ་གསོལ་དེ་ག་ནང་བཞིན་བསྐྱེད་རྫོགས་ཀྱི་ཉམས་ལེན་གྱི་སྒྲུབ་པ་ཉམས་ལེན་མཛད་པའི་ད་འོ་དེ་ནི་རྡོ་རྗེ་སློབ་དཔོན་རྣམ་པ་འོ་དེ་འདྲའི་ཅན་ད་དེ་ནི་ཁོ་རང་ཁྲི་འདོན་དེ་དེ་ནི་ཁོ་རང་མཛད་སྒོ་ཁྱད་པར་ཅན་འོ་འདི་ལྟ་བུའི་སྐབས་དེ་ལ། དེ་ནས་སྤྱིར་བཏང་ད་བཀྲ་ཤིས་བདེ་ལེགས་དང་རྟེན་འབྲེལ་གྱི་དེ་ནི་ཁོ་རང་ཁྱད་པར་ཅན་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའང་ད་ལྟ་དེ་ནས་ཁོང་རྣམ་པ་བཀའ་སློབ་གསུང་མཁན་མང་པོ་ཡོད་རེད། དེ་སོང་ཙང་ང་གིས་དེ་ལ་དེ་ནི་ཁོ་རང་རྒྱས་སྤྲོས་གང་ཡང་མེད་པའི་ཐོག་ནས་ད་སངས་རྒྱས་ཀྱི་བསྟན་པའི་རྩ་བ་འདྲ་བོ་དེ། འོ་སྐྱབས་རྗེ་རིན་པོ་ཆེའི་དགོངས་བཞེད་ཡང་ཨ་ནི་དམ་ཆོས་འདུལ་བ། འོ་དེ་དམ་ཆོས་འདུལ་བའི་བསླབ་ཁྲིམས། འོ་ལུས་ལ་ཆོས་གོས་རྣམ་གསུམ་དང་མ་བྲལ་བ། ངག་ལ་སྡེ་སྣོད་རྣམ་གསུམ་དང་མ་བྲལ་བ། ཡིད་ལ་བསླབ་པ་རྣམ་གསུམ་དང་མ་བྲལ་བ། འོ་དེ་ལྟ་བུའི་ད་ང་རང་ཚོ་གི་དེ་ནི་ཁོ་རང་བསྡད་ཡ། དེ་ནས་ད་མཁན་པོ་རྣམ་པ་རྡོ་རྗེ་སློབ་དཔོན་མཁན་མོ་དེ་ཡི་ཁྲི་འདོན་མངའ་གསོལ་ནི་ཁོ་རང་བྱུང་བ་དེ་ཧ་ཅང་གི་ངོ་མཚར་ཆེན་པོ་རེད། དེའི་སྟེང་ལ་ཡང་ང་རང་ཚོ་སློབ་སྦྱོང་ཤེས་ཚད་དང་དེ་ཡི་ཀུན་ཁོང་གོ་གནས་ཀྱི་ཐོག་ནས་ཡང་གོང་འཕེལ་འགྲོ་དུས། འོ་དེ་ནི་མཁན་པོ་མཁན་མོ་ཨ་ནི་རྡོ་རྗེ་སློབ་དཔོན་མཚན་གནས་བྱེད་དུས་རང་རང་སོ་སོའི་གི་ནི་ཁོ་ལས་འགན་དེ་ཡང་ཁོ་ལྗིད་ཁོག་ཏུ་མ་སོང་ནས་ཆེ་རུ་ཆེ་རུ་འགྲོ་དགོས་པ་མ་གཏོགས་དེ་ལས་སླ་རུ་འགྲོ་གི་ཡོད་མ་རེད། འོ་དེ་ནང་ནས་གཙོ་བོ་འདྲ་བོ་དེ་ད་གང་རེད་ཟེར་ཙམ་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་ཨ་ནི་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་བྱ། སྲོད་ཐུན་བརྟུལ་ཞུགས་མ་གཏོགས་པ་བསླབ་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ་གསུངས་ནོ། ང་རང་ཚོ་གི་བསྲུང་རྒྱུ། སྤྱིར་བཏང་གི་དེ་ནི་ཁོ་རང་རྩ་བ་ཨ་མ་གཞི་རྟེན་སྐྱབས་དེ་བཀའ་གདམས་པ་གཅིག་རེད། དེ་ད་དམ་ཚིག་འདུལ་ཡས་ཀྱི་དེ་ནི་ཁོ་རང་རྩ་བ། ཨ་ནི་དེའི་སྒང་ནས་དེ་ནི་ཤེས་རབ་ཀྱི་བསླབ་པ། ང་རང་ཚོ་དེ་ནི་ཁོ་རང་ཐོས་བསམ་སྒོམ་གསུམ་བྱས་རེད། འོ་དེ་ནི་ཏིང་ངེ་འཛིན་གྱི་བསླབ་པ། འོ་དེ་ནི་དངོས་གཞི་གི་དེ་ནི་ཞི་གནས་ལྷག་མཐོང་ལ་སོགས་པ་ད་ཉམས་ལེན་བྱ་རེད། ང་རང་ཚོ་གི་རྒྱུད་ཀྱི་དེ་ནི་ཁོ་རང་ད་ང་དང་ང་འདྲ་བ་ལྟ་བུའི་གང་ཟག་ཐ་མལ་པ། ཆགས་པ་ཉོན་མོངས་བྱེད་མཁན་དེ་འོ་ད་དེ་ཉོན་མོངས་དེ་ཕར་འདུལ་བྱེད་ཀྱི་ཆེད་དུ་འོ་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་འོ་དེ་ནི་ཁོ་རང་ཆོས་ཀྱི་ཕུང་པོ་84000་ཟེར་ན་འདྲ། འོ་དེ་དེ་ནི་ཁོ་རང་སྡེ་སྣོད་རྣམ་པ་གསུམ་ཟེར་ན་འདྲ། འོ་དེ་ག་ནང་བཞིན་གསང་སྔགས་རྒྱུད་སྡེ་བཞི་རྫོགས་པ་ཆེན་པོ་དེ་ནི་རྒྱུད་འབུམ་ཕྲག་རྩ་བཞི་ལ་སོགས་པའི་བསྟན་པའི་སྙིང་པོ་དེ་གང་རེད་ཟེར་ན་ད་ང་རང་ཚོ་རྒྱུད་ཀྱི་དེ་ནི་ཁོ་རང་ཆགས་སོགས་ཉོན་མོངས་འདུལ་བྱེད་དེ་ལ་དེ་ནི་ཁོ་རང་གསུངས་བྱ་བ་དེ། ད་ང་རང་ཚོ་ཚང་མ་ང་གི་ཞུ་དགོས་པ་ཚང་མས་མཁྱེན་གསལ་ལྟར་དུ་རེད། དེ་ཚོ་ཚོ་མཁྱེན་མ་ཐུབ་ཀྱི་ན་འོ་དེ་ནི་དེ་ཚོ་ཐམས་ཅད་ཐུགས་ལ་བཞག་ནས་འོ་དེ་དེ་ག་ནང་བཞིན་དེ་རིང་དེ་ཡང་ད་ཅིག་གི་སྐྱབས་རྗེ་ཀུན་མཁྱེན་རིན་པོ་ཆེ་སྐུ་མདུན་ལ་ཡང་འོ་དེ་ནི་ཁྱད་པར་དུ་དེ་རྣམ་གྲོལ་གླིང་དགོན་པའི་དབུ་འཛིན་ཆོས་འཛིན་རྣམ་པ་གཉིས། དེ་ག་ནང་བཞིན་མཁན་ཆེན་རྣམ་པ། དེ་ག་ནང་བཞིན་གྱི་དེ་ནི་བླ་སྤྲུལ། འོ་དེ་ནི་མཁན་སློབ་དགེ་བའི་བཤེས་གཉེན་འདུས་སྡེ་མང་ཚོགས་དང་བཅས་པ་ཐམས་ཅད་ཀྱི་དེ་ནི་ཁོ་རང་མདུན་དུ་ཁྱེད་རྣམ་པ་ཚོ་དེ་ནི་ཁོ་རང་ད་ལྟ་དམ་བཅའ་དེ་འདྲ་ཕུལ་གནང་བ་དེ་སོང་ཙང་ད་དམ་བཅའ་དེའི་ནང་ལ་བསླབ་བྱ་ཐམས་ཅད་ཡོངས་སུ་རྫོགས་པ་དེ་ནང་འདུས་ཏེ་དེ་ཙམ་པ། འོ་དེ་ནི་དེ་དག་ཐམས་ཅད་དེ་ནི་ཁོ་རང་ཅིག་ག་ཚོད་རེད། ཆུད་ཟོས་སུ་མ་འགྲོ་བ་དང་། འོ་དེ་ནི་རྣམ་གཡེང་དུ་མ་འགྲོ་བ་དང་། ཨ་ནི་སྣང་ཆུང་དུ་མ་འགྲོ་བ། འོ་དེ་རིང་འདི་འདྲ་བྱས་ནས་འོ་དེ་ནི་དུས་ཚོད་ཁྱད་པར་ཅན་ཅིག་སྐབས་དེ་ལ་འདུས་སྡེ་རྣམས་ཀྱི་མདུན་དུ་དེ་འདི་འདྲ་ཅིག་ཁས་ལེན་བྱས་ཡིན་བསམ་པ་དེ་ཐུགས་ལ་བཅངས་ནས་དེ་ནི། སྤྱིར་སངས་རྒྱས་བསྟན་པ་རེད། བྱེ་བྲག་དེ་ནི་བཀའ་བཀའ་འགྱུར་རྙིང་མ་རེད། དེ་དང་དེ་འདྲ་བའི་དེ་ནི་ཁྱེད་རྣམ་པ་ཕེབས། འོ་དེ་ནི་རང་རང་སོ་སོའི་གི་རང་དོན་རང་གཅེས་ཀྱི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་དེ་ནི་ཁོ་རང་མ་འཆུག་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་ཡིན། དེ་མང་པོ་ཞུ་ཡ་ཡིན། ཐུགས་རྗེ་ཆེ།